ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་2023གི་ཨ་ནི་ཕྱི་ཟླ་2པའི་ཚེས་6ཆགས་བསྡད་ཤག 2023ཕྱི་ཟླ་2པ་ཚེས་6། ཨ་ནི་བྱས་ཙང་ད་དེ་རིང་འདི་བཀའ་མོལ་ཚིག་ཁ་ཤས་ཞུ་འདོད་བྱུང་སོང་། དེ་གནད་འགག་ཅིག་ཆགས་བསྡད་ཀྱི་འདུག་དང་པོ་དེ་ལམ་སང་པའི་ཨ་ནི་འགོ་མ་བཙུགས་གོང་ལ་ཡ། ད་ག་ཚོད་ངས་འདི་གོང་གི་བརྙན་ཐུང་བཟོས་པ་དེ་ལ་མང་པོ་ཅིག་གིས་ཡང་ཁ་སང་ངས་ཞུས་པ་ནང་བཞིན་འབྲེལ་བ་བྱེད་ཡོང་གི་འདུག་དེ་དྲི་བ་བཏང་མཁན་དང་མང་པོ་འདུག་རེད་བ། ད་ཚང་མ་ལོ་ལ་ངས་འདི་ཡང་འདིར་བཟོ་དགོས་དེ་བཤད་དགོས་ཟེར་མང་པོ་ཡོང་གི་འདུག་དྲི་དགོས་ཅིག་བཤད་རོགས་ཞེས་ལབ་ནས། ད་ཚང་མ་དེ་ངས་ཨ་ལེ་དེ་ཤོང་གི་ཡོད་མེད་གང་ཞིག་ད་ངས་གནད་འགག་ཆེ་ཡ་བྱས་དེ་ག་དེ་ངས་མ་དེ་ད་ཅིག་ཞུ་དགོས་བསམ་བསྡད་ཡོད། དང་པོ་དེ། ད་ལྟ་ཉིན་ཞག་ད་ཉེ་བའི་ཆར་ཉི་མ་ཁ་ཤས་ཤིག་གོང་ལ་ཡ་ད་གང་ལྟར་ང་རང་ཚོ་གི་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་ཕ་གིའི་ད་ལྟ་ཝིས་ཀོན་སིན་ལ་ཕེབས་སོང་ཨ། ཨ་ནི་སྐབས་དེ་དུས་ད་སྐྱབས་མགོན་ཁ་ས་དེ་དགོངས་དག་ཨ་ནི་ཁ་སོ་ད་དེ་ང་རང་ཚོ་གི་ད་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་བཀའ་སློབ་དངོས་གནས་རྒྱས་ཤིང་རྒྱས་པ་གནང་སོང་བ། བཀའ་སློབ་གནང་ནས་ད་དེ་གི་ཨ་ནི་ཁ་སོ་རེད། རྗེས་ལ་ཡ་ད་དྲི་བ་དྲིས་ལན་ཡོད་པས། དྲི་བ་དྲིས་ལན་བཏང་མཁན་ཟེར་ག་མི་འདུག་མི་ད་མང་པོ་འདུག་སྟེ་དྲི་བ་དྲིས་ལན་བཏང་མཁན་ཧ་ལམ་མི་འདུག་བ། ང་རང་ཚོ་སྤྱི་ཚོགས་འདི་ཁྱད་མཚར་ཞེ་པོ་ཅིག་འདུག་དོ་སྣང་ཞེ་དྲག་བྱེད་ཀྱི་ཨ་ཡོད་བསམ་ས་རེ་ཞིག་ངས་ད་འདི་མཐོང་བསྡད་ཀྱི་འདུག་མང་པོ་ཅིག་ནང་རུ་བ། ཨ་ནི་མི་གཅིག་བསམ་བློ་ཡོད་མཁན་དངོས་གནས་མགོ་ཚོས་མཁན་གཅིག་གིས་ད་དྲི་བ་བཏང་ཡ་ཟེར་བཏང་གི་མ་རེད་བ། ཁོ་མགོ་ཚོས་བསྡད་ཡོད་རེད། དངོས་གནས་ད་རེས་སྲིད་སྐྱོང་མཆོག་གིས་སྐུ་ལས་ཞེ་པོ་བསྐྱོན་ནས་ཡར་མར་ཕེབས་དངོས་གནས་བཀའ་མོལ་གནང་སྟངས་འདི་ག་དེ་དཔེ་ད་ཧ་ལས་ཡ་རེད། ཧ་ལས་པའི་གི་ཟབ་ཞིང་རྒྱས་པ་གནང་གི་འདུག་ཚང་མ་ལོ་ལ་གསལ་བཤད་གནང་གི་འདུག་དངོས་གནས་དཔེ་ད། བཤད་མི་དགོས་ཡ་ཞིག་རེད། དྲི་བ་བཏང་ཡ་མེད་པ་ཞིག་རེད། ད་མི་ཏིག་ཏུ་དངོས་གནས་ཀྱི་ཀུན་སློང་ངན་པ་ཁྱེར་མགོ་མ་ཚོས་མཁན་དངོས་གནས་གནས་ཚུལ་ཆ་ཚང་ཅིག་མ་རྟོགས། སོ་སོ་གིས་ཞིབ་འཇུག་མ་བྱས་ཨ་ནི་ཅིག་ཧེབ་རྒྱུག་ཧོབ་ཧོ་རྒྱུག་ཞིག་བྱས་བྱས་ཨ་ནི་རྒྱུག་བྱས་ད། སྐད་ཆ་འདྲ་མི་འདྲ་ཕྱི་ལོགས་ནས་སྐད་ཆ་ཉན་སོ་སོ་མགོ་མ་ཚོས། འོ་དེ་འདྲ་བྱས་ད་ལྟ་མི་དེ་གའི་ཟླ་བ་ཕུན་ཚོགས་ཟེར་གི་ད་མི་དེ་མི་ལ་མི་ཅིག་འདུག་བ། མགོ་དཀར་པོའི་ལོ་ཡ་རྒས་ཚར་ཤག་དགའ་རོགས་ཅིག་ཆགས་ཐུབ་དེ་ད་ཡིན་ནའི། ཁྱོད་ནི་སྙིང་རྗེ་ལྐུགས་པ་ལྐུགས་རྐྱང་རེད་འདུག་བ། མི་ལྐུགས་པ་ཏིག་ཏུ། ཨ་ནི་ཀུན་སློང་ངན་པ་ཞིག་གིས་ཧོ་རྒྱུག་བྱས་ནས་ཡོང་བ་ཞིག་ད་སྤྱི་ཚོགས་ད་སྤེན་པ་ཚེ་རིང་ཁྱེད་རང་གིས་ད་རྦད་དེ་དམག་རྒྱག་དགོས་འདི་ནང་ནང་ལ་དམག་རྒྱག་དགོས་ཟེར་གི་འདུག་སྐད་ཆ་འདི་འདྲའི་རྡོག་རྡོག་ཚིག་ཅིག་ཁྱེར་ནས་ད་ང་ཚོ་འདི་ཟེར་གི་རེད། རྡོ་རྗེ་སྐེད་པ་འཇུས་ཅིག་ཁྱེར་ནས་ཡོང་བྱས་ད་འདི་འདྲ་རེད་བཤད་ཡོང་གི་འདུག་བ། ད་འདུག་སེ་ད་ང་ཚོ་ན་བྱེད་ད་ང་ཚོ་རེད་བ། དེ་སྐབས་དེ་ས་གནས་འགོ་འཛིན་གཅིག་པུ་ལན་རྒྱག་རེས་ད་ལྟ་བསྡད་ཀྱི་འདུག་བསམ་ས་རེད། སྤྱིར་མཉམ་འབྲེལ་ཚོགས་གཙོ་དང་། སྤྱི་ཡོངས་ལས་ཀ་བྱེད་མཁན་གཞན་པ་ཚོ་འཕྲོད་བསྟེན་གྱི་འགན་འཁྱེར་མཁན་ཚོ་དེ་འབྲེལ་བ་རྒྱག་དགོས། ཚོགས་པ་འཕྲོད་བསྟེན་ཡིན་འཕྲོད་བསྟེན་ཁ་ཐུག་དེ་སྲིད་ཀྱི་ས་གནས་འགོ་འཛིན་སྤྱི་ཡོངས་ཀྱི་ཡོད་དེ་ཡིན། ཁོ་དེ་ང་ཚོ་གི་གདམ་ས་སྲིད་སྐྱོང་ལ་བཤད་ཨ་ནི་གཞན་པ་བཀའ་བློན་ཞེ་དྲག་སོ་སོ་ལན་རྒྱག་ཡ་ཞིག་བྱེད་ཐུབ་རེད་ཀྱང་ད་ཡིན་ཁོ་སྒྲིག་གཞི་བསྐྱར་བཅོས་དུ་དེ་དང་པོ་ཐོག་སྐོར་དེ་ཚོ་མ་འདི་ནང་རྒྱག་དགོས་ད་མ་ཕྱི་ལོགས་རྒྱག་ཡ་ཡོད་མ། མཁྱེན་སོང་ཨ། ཨོ་ད་འདི་རེད། གནད་འགག་འདི་རེད་ད། ད་རེས་ཀྱི་མི་གཞི་སྐུ་ངོ་དཔལ་ལྡན་སྲིད་སྐྱོང་མཆོག་གིས་གང་ལྟར་ག་སོ་རེད། དམག་འདི་ནང་ལ་རྒྱག་དགོས་རེད། ཕྱི་ལོགས་རྒྱབ་རྒྱུ་ཡོད་མ་རེད་ད་ཞེས་བྱས། གང་ལྟར་ག་རེ་གསུང་དགོས་འདི་དོན་དག་འདི་ག་རེ་གསུང་དགོས་ཟེར་ན། ནང་ལོགས་ལ་ཕར་ཚུར་གྲོས་བསྡུར་ཡག་པོ་བྱེད། སྐད་ཆ་རྙོག་དྲ་ཡོད་ན་ནང་ལོགས་ལ་གསང་བྱས་ནས་སྐད་ཆ་བཤད་ནས་ག་རེ་བཤད་དགོས་ན་ཕར་ཚུར་གྲོས་བསྡུར་བྱས་བྱས་ཨ་ནི། ག་ཚོད་ད་ང་ཚོ་མ་ནམ་རྒྱུན་ཅིག་རྟག་པར་བཤད་དེ་གྲོས་མོལ་ལམ་ནས་བཤད་ཟེར་ཆོག་ར། སྐད་ཆ་ནང་ལ་གྲོས་བསྡུར་བྱས་བྱས་ནས་སྐད་ཆ་ཡག་པོ་བཤད་ཀྱི་ཕར་ཚུར་བྱས་ཕྱི་ལོགས་ལ་རྙོག་དྲ་མ་བཤད། མ་བྱེད། ཕྱི་ལོགས་ལ་དམག་རྒྱབ་རྒྱུ་ཡོད་མ་རེད་སྐད་འདི་གསུང་གི་ཡོད་རེད་བ། ད་ད་ལྟའི་མི་དེ་གི་ཟླ་བ་ཕུན་ཚོགས་ཟེར་མཁན་ཝིས་ཀོན་སིན་ནས་མི་ལྐུགས་པ་དེ་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན་ད། རྙོག་དྲ་བསླང་ཡ་འདི་འདྲ་རེད་བ། མི་ལྐུགས་པ་ཡིན་མཁན་འདི་རེད་བ། ལྐུགས་པ་ཡིན་པའི་རྟགས་འདི་རེད་བ་ད། ག་སོ་རེད། རྙོག་དྲ་བསླང་ཡ་མེད་ནས་ད་རྙོག་དྲ་བསླངས་ནས་ཨུ་ཚུགས་བརྒྱབ་ནས་འཁྱེར་ནས་ཡོང་བྱས་ད་གང་ལྟར། ཁྱེད་ནང་བཅུག་གི་ཡོད་རེད་ད་སྐད་ཆ་འདི། རེད་བ། ད་མི་ལྐུགས་པ་ཡིན་པའི་རྟགས་རེད། འདི་ལྐུགས་པ་ཡིན་པའི་ལྐུགས་པ་ཁོ་རང་ལྐུགས་པ་ཁོ་རང་དེ་ལྐུགས་པ་ཡིན་པ་ད་གསལ་པོ་རེད་འདུག་སྟེ། མི་གླེན་པ་དེ་ལྐུགས་པ་ཞིག་རེད་འདུག་སྟེ། ཅིག་སྤྱི་ཚོགས་ནང་ལ་ད་དཔེ་སྐྱོན་ནི་ཁོ་རང་མགོ་མ་ཚོས་པ་ངས་ཤེས་ཀྱི་མེད་ཟེར་མཁན་ཚོ་ཁོ་ད་དོན་སླེབས་སོང་། ཁོ་རང་ཁོ་རང་མ་དོན་སླེབས་སོང་ཨ། རེད་བ། མི་གླེན་རྟགས་ཚ་པོ་ཞེ་པོ་ཅིག་རེད་འདུག་བ། ཨུ་ཚུགས་ཚ་པོ་གླེན་རྟགས་ཚ་པོ་མི་ལྐུགས་པ། ཧོ་རྒྱུག་བྱེད་མཁན་མགོ་མ་ཚོས་མཁན་ཞིག་རེད་འདུག་བ། བཞག་བཞག་ན་སློབ་སྦྱོང་ཡོད་མདོག་མདོག་བྱེད་མཁན་འདུག་ཕྱི་ལོགས་ལ་བལྟས་ན་ད་འདི་རེད། ད་ཅིག་མི་ཅིག་མི་ཡིན་པའི་བཟོ་འདྲ་ཅིག་ནང་ལོགས་ལ་ལྐུགས་པ་ལྐུགས་རྐྱང་རེད་འདུག་བ། རེད་བ། ད་ང་ཚོ་མིང་ཁ་ཤས་བགྲངས་ནས་བཤད་སོང་བ། གཅིག་བྱེད་ཀྱི་གཉིས་བྱེད་ཀྱི་ད་ཞུ་བཤད་སོང་ང་སྙིང་རྗེ་གི་དེ་ག་དེ་ལ་རེད་བ། ཁག་མི་འདུག་ད་འདི་ལ་ཡང་འགྲེལ་བཤད་ཙམ་མང་པོ་རྒྱག་མི་དགོས་ཅིག་རེད་བ། ད་དེ་འདི་དུས་ཚོད་མང་པོ་བཏང་མི་དགོས། དེ་འདྲ་བཞག་ཞུ་རེད་བ། བྱས་ཙང་མི་དེ་འདྲ་ཅིག་གིས་ད་གང་ལྟར་བཤད་ཡོང་དུས་ག་ལ་ང་ཚོ་སྤྱི་ཚོགས་ནང་ལ་མི་དེ་ག་དེ་ངོ་ཤེས་དགོས་རེད། མི་དེ་ག་དེ་ག་ནས་རེད་འདུག་མི་དེ་ཚོའི་རིགས་དེ་ངན་པ་སླར་གསོ་ཚང་གི་ད་རྒྱབ་ལ་རྒྱུག་བསྡད་མཁན། ཧོ་རྒྱུག་བྱས་ནས་རྒྱུག་བསྡད་མཁན། ག་གེ་མ་ཤེས་མཁན་ལྐུགས་པ། འོ་ད་གང་ལྟར་སྤྱི་ཚོགས་གཏོར་བཤིག་བཏང་མཁན་གྱི་མི་དེ་ཚོ་རེད་འདུག་བ། གསལ་པོ་ཞིག་རེད་འདུག་བ། དེ་ཚོ་རེད་བ། ང་ད་ཡི་གེ་ཀེ་ན་ཌ་ནས་མི་གཅིག་གིས་གཏོར་མ་ཡེ་ཤེས་ཟེར་མཁན་མི་དེ་གིས། ཅིག་མི་ཚང་གསུམ་གྱི་རྒྱུད་དེ་ཡོད་རེད་ཟེར་ནས། རྒྱལ་བ་རིན་པོ་ཆེ་གི་ད་ཡབ་གཞིས་ཚང་རེད་ཟེར་ནས་ཁོས་བཤད་མཁན་དེ་སྐབས་དེ་ལ་ཁོ་ག་བཤད་ཡོད་མ། ག་གེ་མགོ་ཚོས་ཀྱི་ཡོད་མ། ག་གེ་བཤད་ཡོད་མ་རེད། ག་ག་བསྡད་སོང་ཨ། འོ་མི་དེ་ཚོ་ནི་ངས་ཟེར་ད་ཧོ་རྒྱུག་བྱེད་མཁན་ངན་པ་སླར་གསོ་གི་མི་ཡིན་པ་ད་གསལ་པོ་ཆགས་སོང་ཨ། མི་དེ་ག་དེ། བཞག་བཞག་ན་ཅིག་ཞུ་ཅིག་ཡག་པོ་ཡོད་པའི་བཟོ་འདྲ་ཅིག་ནང་ལོགས་རུལ་དེ་མི་རུལ་དེ་འདུག་མི་དེ་ཚོ་རིགས་དེ། འོ་ཅི་ན་གི་རྒྱུ་མཚན་བཤད་དགོས་འདི་རེད། ད་འདི་ལ་དུས་ཚོད་མང་པོ་བཏང་མི་དགོས་པ་བྱེད་ར་བ། ད་ངས་དུས་ཚོད་ལྷག་མ་འདི་ནང་ལ་ཡ་དང་པོ་དེ་ངས་འདི་འདྲ་ཅིག་ཞུ་གི་ཡིན། ད་ལྟ་ངས་ཡང་བསྐྱར་བཏོན་ས་བོད་རྒྱ་འབྲེལ་མོལ་ཟེར་དེབ་ཅིག་ཡོད་རེད། ད་ཤེས་རབ་དར་རྒྱས་ལགས་ཀྱིས་བྲིས་བཞག་པ་ཞིག་བོད་རྒྱ་འབྲེལ་མོལ་ཟེར་ཟླ་ཉིན་བྲིས་པ་རེད་རེད་བ། དྲུག་དང་60་ཡི་ལམ་སྣེ་ནས་འཁྱོར་བའི་བོད་རྒྱ་འབྲེལ་མོལ་དེབ་འདི་ད་ཧ་ལས་པའི་ད་འདི་ང་ཚོ་བོད་པ་མང་པོ་ཞིག་གིས་ཀློག་དགོས་ཡ་ཅིག་དེ་ཡིན་གཅིག་མིན་གཅིག་དོ་སྣང་གནང་རོགས་གནང་ཞུ་ཡ་ཡིན། ད་ངས་དེ་རིང་དེབ་འདི་བསྟན་དགོས་ཡ་གི་གནད་འགག་རྒྱུ་མཚན་འདི་ག་རེ་ཟེར་ན། ད་ལྟ་ཉེ་བའི་ཆར་ལ་ཡ་ནིའུ་ཡོག་གི་ནིའུ་ཇར་སི་གི་ད་ཨ་ནི་ས་གནས་གཞོན་ནུ་གི་ད་དེ་ལ་ཡ་ཅིག་ད་གཟའ་སྤེན་པ་ཉིན་མོ་དེ་འདི་བྱེད་ཀྱི་ཡོད་ས་རེད། ཁོང་ཚོ་ག་ཚོད་རེད་ཅིག་ད་འདི་འགོ་བརྗོད་དེ་འདི་བྲིས་ཤག་རང་བཙན་སླར་གསོའི་ལ་ཞིག་བྲིས་ཤག་རེད་བ། རང་བཙན་སླར་གསོས་ནས་ད་ལོ་110་འཁོར་རེད་བྲིས་ཤག་ད་དོན་དག་ཡིན་ཉིན་དེ་རྒྱལ་དབང་སྐུ་13་པ་ཆེན་པོ་མཆོག་གིས་ཨ་ནི་ད་ག་ཚོད་རེད། 1913་བར་ཅིག་ཡིན་གྱི་རེད། 13་འདུག་བ་ཅིག་ལ་ཨ་ནི་སྤྱི་ཟླ་གཉིས་པའི་ནང་ལ་ད་གང་ལྟར་འདི་གནང་འདུག་བ། ག་ཚོད་རེད། ཆུ་གླང་རྩ་ཚིག་ཆེན་མོ་འདི་མ་གནང་། ད་འདིའི་ཐུགས་ཕམ་ཞུ་བྱུང་ནས་ད་ང་རང་ཚོ་བོད་པ་ཚོ་ལ་ཡ་ད་བསླབ་བྱ་བཟོ་འདྲ་ཅིག་མ་གནང་འདུག་བ། དེ་འདྲའི་གནང་རྒྱུ་ཞིག་ལ་ད་ཁོང་ཚོས་རང་བཙན་སླར་གསོ་རེད་ཟེར་བ་ད་སྐད་ཆ་འདི་རེད། ད་འདི་ངས་ཆོབ་ཚ་ཞེད་སྣང་ཚ་བོ་ཞུ་ཐུབ་ཀྱི་ཡོད་རེད། ངས་བསམ་བློ་ཡག་པོ་མ་བཏང་ན་འདི་ག་དེ། རང་ལོ་1913་གྱི་གོང་ལ་ང་ཚོ་རང་བཙན་མ་རེད་པས། ང་ཚོ་མན་ཇུའི་འོག་ལ་བསྡད་ཡོད་རེད་པས། སྐད་ཆ་འདི་རེད་ད། རྒྱལ་དབང་ལྔ་པ་ཆེན་པོ་ནས་བྱས་ཨ་ལས་མར་དགའ་ལྡན་ཕོ་བྲང་དབུ་བརྙེས་ནས་མར་བརྩིས་པ་ཡིན་ནས་ལོ་300 400་གོང་ལ་བརྩིས་པ་ཡིན་ནས། རྒྱལ་དབང་ལྔ་པ་ཆེན་པོའི་སྐབས་ནས་ང་ཚོ་རང་བཙན་གཙང་མ་རེད་བ། བོད་དེ། རེད་བ། སྐབས་དེ་དུས་པའི་རྒྱ་ནག་རྒྱལ་པོ་གིས་ང་ཚོ་ལ་དཔེ་ད་དཔེ་དེ་རྒྱལ་པོ་རང་བྱས་ནས་རྒྱལ་དབང་གོང་མ་སྐུ་གོང་མ་མཆོག་སྐུ་གོང་མ་དེ་གའི་དེ་ལ་ང་ཚོ་དམིགས་བསལ་གྱི་རྒྱལ་དབང་ལྔ་པ་ཆེན་པོ་ཁོ་རང་ཚོ་ལ་ཡ་དཔེ་དེ་བོད་ཀྱི་རྒྱལ་པོ་རང་བརྩིས་བྱས་དཔེ་གཅིག་པ་བརྩི་གི་ཡོད་རེད་བ་ང་ཚོ་ལ། རེད་བ། ང་ཚོའི་བར་ཆོས་ཕྱོགས་ཀྱི་ཐོག་ནས་བར་མན་ཇུ་ཟེར་ནས་ད་ཅིག་ག་རེ་ཟེར་དགོས་རེད། དེ་ནས་ག་ད་འཇམ་དཔལ་དབྱངས་ཀྱི་སྤྲུལ་པ་ཟེར་བཤད་བསྡད་རེད་མ་གཏོགས་ང་ཚོ་ཕར་དེ་བྱེད་ཀྱི་ཡོད་རེད་མ་གཏོགས་གུས་བརྩི་ཞུ་གི་ཡོད་རེད་མ་གཏོགས་ཅིག་གི་ཚུར་དཔེ་རང་བཙན་གཙང་ང་ཚོ་རྒྱལ་ཁབ་ལ་ཅིག་བརྩི་གི་ཡོད་རེད་བ་ང་ཚོ་ལ་ཚུར་རེད་བ། འདི་མ་ཚད་པའི་མའོ་ཀྲུའུ་ཞི་གིས་ད་ཨེ་འདྲ་བཤད་ཡོད་རེད་བ། ཁ་སང་ང་ཚོ་ནི་བུ་ལོན་ཡོད་ཟེར་བཤད་ཡོད་རེད་བ། ང་ཚོ་ད་བུ་ལོན་སྤྲད་ས་དེ་བོད་ཡིན་ལབ་ཡོད་རེད་བ། འདི་སྐད་ཆ་ཅིག་ཡོད་བ། བྱས་ཙང་ང་གང་ལྟར་1913་གོང་ལ་ང་ཚོ་རང་བཙན་མ་རེད་པས། ད་ལྟའི་གི་ས་གནས་གཞོན་ནུ་གི་དེ་འདྲའི་དྲི་བ་དྲིས་ལན་བཏང་འདི་ས་གནས་འགོ་འཛིན་འགོ་བརྗོད་སྒང་ལ་ཡ་རང་བཙན་སླར་གསོ་བྲིས་འདུག་བ། 1913་ལ་རང་བཙན་སླར་གསོ་བྱས་ཡིན་ན་འདིའི་གོང་གི་ད་རྒྱལ་དབང་ལྔ་པ་ནས་མར་ཨ་ལས་རྒྱལ་དབང་ལྔ་པ་གཅིག་པོ་ནས་མར་བརྩིས་པའི་ང་ཚོ་རང་བཙན་མ་རེད་པས། ང་ཚོ་རྒྱ་མིའི་འོག་ལ་བསྡད་ཡོད་རེད་པས། རེད་བ། བསམ་བློ་ཡག་པོ་བཏང་དང་ང་ཚོ་སྐད་ཆ་དེ་གཅིག་ད་སེམས་རང་བཙན་སླར་གསོ་110་ནས་ཅིག་བྲིས་ཏེ་མར་དོན་གྱི་མི་ཁ་ཤས་ཤིག་སྐད་བཏང་བྱས་ཨ་ནི་སྐད་ཆ་ཆོ་ལོ་མོ་ལོ་ཁ་ཤས་ཤིག་མར་བཤད་ནས་འདི་གཅིག་འཐབ་རྩོད་ཡིན། འཐབ་རྩོད་མ་རེད། འདི་འཐབ་རྩོད་མ་རེད་བ། ཁྱེད་རང་ཚོས་འདི་ཞེ་སྣང་ཚ་པོ་ཞུ་རེད་འདུག་བ། སྐད་ཆ་འདི་རྒྱ་མི་ལ་དགོས་ཡ་ལས་ཀ་ཁྱོད་ཚོས་བྱེད་ཀྱི་འདུག་བ། ས་གནས་གཞོན་ནུ་ལས་ཀ་བྱེད་སྟངས་འདི་རྒྱ་མི་ལ་དགོས་ཡ་ལས་ཀ་རེད་བ། རེད་བ། རྒྱ་ནག་གཞུང་གིས་བཤད་ཀྱི་ཡོད་རེད་བ། ང་ཚོ་རང་བཙན་མ་རེད་ཟེར་དེ་རྒྱ་མིའི་འོག་རེད་བཤད་ཀྱི་ཡོད་རེད། འདི་ཁྱེད་རང་ཚོ་སྒྲུབ་ཡོང་གི་འདུག་བ་ལས་ཀ་འདི། རེད་བ། བསམ་བློ་ཡག་པོ་བཏང་ལས་ཀ་བྱེད་དགོས་རེད། ད་ས་གནས་གཞོན་ནུ་གི་ལས་ཀ་བྱེད་མཁན་དེ་ད་ངས་ཟེར་གྱི་འདུག་བ། སློབ་སྦྱོང་ཡང་མ་བྱས། དེབ་ཡང་མ་ཀློག་མི་ལ་སྐད་ཆ་ཡང་མ་དྲིས། ཨ་ནི་དཔེ་ཧོལ་རྒྱུག་བྱས་ནས་རྒྱུག་བྱས་ད་དེ་འདྲ་ད་ངན་པ་ལ་སོགས་མཉམ་དུ་རྒྱུག་ད་དེ་ལས་ཀ་བྱས་ཡོང་གི་འདུག་བ། རེད་བ། འདུག་ད། ཆུ་གླང་རྩ་ཚིག་ཆེན་མོ་ནང་ལ་ཡ་རང་བཙན་གྱི་སླར་གསོ་ཡོད་པའི་སྐད་ཅི་ཡང་ཡོད་མ་རེད། དང་པོ་དེ་ལ། ད་ལྟ་ངས་ཁ་སང་སྔོན་མ་ཞུས་ཚར་སོང་ཨ། 1913་གྱི་སྤྱི་ཟླ་ག་ཚོད་གཅིག་ནང་ལ་ཡ་དང་པོ་རེ་གཅིག་ནང་ལ། བོད་སོག་གཉིས་ཀྱི་ཆིངས་ཡིག་ཅིག་བཞག་ཡོད་རེད། འདི་མན་ཇུ་འོག་ནས་ཐར་བ་ཡིན་ཟེར་བྲིས་ཡོད་རེད། དེ་ང་ཚོ་ཁས་ལེན་བྱེད་ཀྱི་ཡོད་མ་རེད། ང་ཚོ་མི་ཐར་བ་སྐད་ཆ་མ་རེད། ང་ཚོ་དེའི་གོང་ནས་པའི་རྒྱལ་དབང་ལྔ་པ་ཆེན་པོ་ནས་ཟེར་ན་མ་ང་ཚོ་རང་བཙན་གཙང་མ་ཆགས་བསྡད་ཡོད་རེད། འདི་གོང་ནས་རང་བཙན་རེད། ང་ཚོ་ངས་པ་གསལ་པོ་ཞིག་མ་ཞུས་པ་ཡིན་ན་ད་ག་རང་ནས་ད་ལྟ་རྒྱལ་དབང་ལྔ་པ་ཆེན་པོ་སྐབས་ནས་བརྩིས་པ་ཡིན་ནའི་ཟེར་གོ་ད་ངས། བོད་གཞུང་དགའ་ལྡན་ཕོ་བྲང་པ་ཆེན་པོ་ཟེར་ནས་ང་ཚོ་དམིགས་བསལ་གྱི་དེ་ལ་ཕྱོགས་ལས་རྣམ་རྒྱལ་ཟེར་ནས་ང་ཚོ་པས་འདི་ལ་དམིགས་བསལ་གྱི་རང་བཙན་གཙང་མ་རང་བྱས་ནས་ང་ཚོ་འགྲོ་བསྡད་ཡོད་རེད་མ་གཏོགས་ཅིག་གི་དེ་ལ་ང་ཚོ་འགྲོ་གི་ཡོད་མ་རེད། གི་བཤད་ཀྱི་ཡོད་མ་རེད། ད་ལྟ་ཁྱེད་རང་ཚོ་གི་ས་གནས་གཞོན་ནུ་གི་མི་ཆོ་ལོ་མོ་ལོ་ཁ་ཤས་ཅིག་སྐད་བཏང་ནས་སྐད་ཆ་བཤད་བཅུག་ནས་རང་བཙན་སླར་གསོ་ཡོད་ཕྱིན་པའི་ཕྱིན་ནས་ལོ་110་འཁོར་རེད་ཟེར་ཡ་འདི་སྐད་ཆ་འདི་གི་ད་ག་རང་གི་ཚིག་འདི་གི་རེད་བ། ལོ་110་གི་གོང་ལ་ང་ཚོ་རང་བཙན་མ་རེད་པས། ང་ཚོ་རྒྱ་མིའི་འོག་ལ་བསྡད་ཡོད་རེད་པས། ང་ཚོ་མན་ཇུའི་འོག་ལ་བསྡད་ཡོད་རེད་པས། དྲི་བ་འདི་རེད་ད་ང་ཚོ། བྱས་ཙང་ངས་ཞུ་དགོས་ཡ་དེ། ས་གནས་གཞོན་ནུ་གི་ད་རེས་ནིའུ་ཡོག་ནིའུ་ཇར་ས་གནས་གཞོན་ནུ་གི་ལས་ཀ་བྱེད་སྟངས་འདི། རྒྱ་མི་ལ་དགོས་ཡ་གི་ལས་ཀ་དེ་ཁྱོད་ཚོ་བྱེད་ཀྱི་འདུག་ཨ་ནི་མི་སྐད་བཏང་ཡ་དེ་ཡང་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་མེད་ཟེར་མཁན་དང་། རྒྱལ་བ་རིན་པོ་ཆེ་གི་དཔེ་དབུ་མའི་ལམ་གྱི་དཔེ་ཞེ་པོ་ཅིག་དཔེ་གལ་ཆེན་པོ་དཔེ་ད་ཅིག་ག་སོགས་རེད། དཔེ་ད་དོན་དག་དཔེ་ཆ་ཚང་ཅིག་མ་རུ་ཕྱོགས་བསྡུ་བཟོས་ནས་དངོས་གནས་དཔེ་ད་ཞིབ་འཇུག་དུ་མ་བྱས་ན་ཚད་ཕྱིན་པ་བྱས་ནས་མཐར་ཕྱིན་པ་བྱས་ནས་རེད་བ། བྱེད་རྒྱུ་འདི། འདི་ལ་ཡིད་ཆེས་མེད། འདི་སྲིད་བྱུས་འདི་བྱམས་སྙིང་རྗེ་གི་སྲིད་བྱུས་རེད་ལབ་ནས་ཆོས་ཀྱི་དོན་དག་འདི་འདི་ལ་ཆོས་ལ་ཡ་སྣང་ཆུང་བཏང་བྱས་རེད་བ། རྒྱལ་བ་རིན་པོ་ཆེ་གི་ད་ལྟའི་གི་སྐྱབས་མགོན་སྐུ་ཕྲེང་10་པ་ཆེན་པོ་མཆོག་གིས་འཛམ་བུ་གླིང་འདིའི་སྒང་ལ་ཡ་ད་བཙན་བྱོལ་ལ་ཕེབས་ནས་སྐུ་ལས་ག་རེའི་སྒང་ལ་སྐྱོན་གྱི་འདུག་ བཀའ་སློབ་ག་རེ་གནང་གི་འདུག་གསུམ་བཅུའི་དུས་དྲན་ཡིན་ན་རེད། ཕྱིས་སུ་གསུམ་བཅུའི་དུས་དྲན་ཡིན་ན་ལོ་གསར་ཡིན་ན་རེད། མི་ག་འདྲ་ཅིག་འཛོམས་པ་ཡིན་ན། མི་མང་འཛོམས་ས་སློབ་ཕྲུག་འཛོམས་ས་ཚང་མ་ལོག་ལ། ང་རང་ཚོ་བོད་བརྒྱུད་ནང་བསྟན་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ནས་བཤད་པ་ནས་གང་ལྟར་བའི་བཀའ་འགྱུར་བསྟན་འགྱུར་ནང་ཡོད་བསྡད་པའི་གི་དེ་འདྲའི་གི་ད་དཔེ་དེ་གལ་ཆེན་པོ། འཛམ་བུ་གླིང་ལ་ཕན་ཐོགས་ཡ་ཡོད་པ། འདི་བདག་པོ་ཡག་པོ་བརྒྱབ་པ་ཡིན་ན་དངོས་གནས་བོད་པས་གི་ཕར་འཛམ་བུ་གླིང་ལ་ཕར་ཞི་བདེ་བསྐྲུན་ཐུབ་ཡ་རོགས་པ་བྱེད་ཐུབ་ཡ་གི་དེ་འདྲ་ཅིག་གི་ད་ང་ཚོ་ལ་དཔེ་ཁྱད་ནོར་ཅིག་ང་ཚོ་ལ་ཡོད་རེད་ཟེར་ཡ་ཅིག་ཨ་ནི་བཀའ་སློབ་ནང་ནས་ཕེབས་བསྡད་ཀྱི་འདུག་བ། དེ་འདྲའི་ཅིག་ལ་སྤྱི་འཐུས་མིང་འཛིན་པ་ལྷ་རྒྱ་རི་ཡིན་ཟེར་མཁན་ཅིག་གིས་ད། བུ་མོ་ལྐུགས་མ་འདྲ་བོ་སྨྱོན་མ་འདྲ་བོ་ཅིག་གིས་ད་སྐད་ཆ་འདྲ་མི་འདྲ་བཤད་ནས་དེའི་གཞུང་དངུལ་འགྲོ་སོང་བཏང་། གཞུང་གི་དངུལ་འགྲོ་སོང་བཏང་། གཞུང་གི་རྐུབ་བཀྱག་སྒང་ལ་བསྡད་མིང་འཁྱེར་ནས་ད་སྐད་ཆ་བཤད་དགོས་ཡ་དེ་འདྲ་བཤད་འགྲོ་བསྡད་དགོས་ད་ང་ཚོ་དེ་འདྲ་བཤད་མཁན་ཅིག་ལ་ད་དུང་ཡིན་ས་གནས་གཞོན་ནུ་ད་རེད་བ། ནིའུ་ཡོག་ནིའུ་ཡོག་ས་གནས་གཞོན་ནུ་སྤུ་གུ་ལྐུགས་པ་ཁ་ཤས་ཡར་སླེབས་ནས་ད་གང་ལྟར་སྐད་ཆ་འདི་སྐད་ཆ་བཤད་མཁན་དེ་འདྲ་ཅིག་སྐད་བཏང་ཡོང་གི་འདུག་བ། ད་འདི་རང་བཙན་སླར་གསོ་བྱས་ནས་ལོ་113་འཁོར་ལོ་110་འཁོར་བའི་དུས་རང་བཙན་སླར་གསོ་ལ་ཡོང་གི་འདུག་བ། ད་འདི་རང་བཙན་སླར་གསོ་རང་བཙན་སླར་གསོ་ཟེར་ན། རང་བཙན་སླར་གསོ་འདི་སྐབས་བྱས་ཡོད་ན་འདི་རང་བཙན་ང་ཚོ་རང་བཙན་མ་རེད་པས། འདི་གོང་ལ་ང་ཚོ། རེད་བ། བྱས་ཙང་ངས་ཟེར་གི་འདུག་བ། ཤེས་རབ་དར་རྒྱས་ལགས་ཀྱིས་བྲིས་བཞག་པའི་གི་བོད་རྒྱ་འབྲེལ་མོལ་ཟེར་བའི་དེབ་འདི་ང་ཚོ་མི་མང་གིས་ཡང་སེ་ཀློག་ནས་ངེས་པར་དུ་ཀློག་ནས་ཞིབ་འཇུག་མཐིལ་ཕྱིན་པ་གནང་ཞེས་པའི་དེབ་ཅིག་རེད་འདི། དེ་འདྲ་ཅིག་ཀློག་ནས་ད་ང་ཚོས་དོ་སྣང་བྱེད་དགོས་ཡ་ཆགས་ཀྱི་འདུག་སྐད་ཆ་དེ་རེད། ད་ངས་བཤད་དགོས་ཡ་རྒྱུ་མཚན་དེ། དངོས་གནས་ང་ཚོ་གི་ལས་ཀ་བྱེད་སྟངས་དེ་མ་ཤེས་པ་ཡིན་ན་ལོ་སྤུ་གུའི་ལས་ཀ་སྟུ་རིའི་དྲི་མ་ཁ་བྱས་པ་རེད། ཨ་སོང་ཨ། སྤུ་གུའི་ལས་ཀ་སྟུ་ང་ཚོ་གི་རྩམ་པའི་བྱུག་པ་ངན་མ་ཆུང་དུས། སྤུ་གུའི་ལས་ཀ་སྟུ་རིའི་དྲི་མ་ཁ་མི་རྒན་པ་ཞིག་ད་སྟུ་རིའི་དྲི་མ་ཁ་ཡོང་གི་འདུག་བ། ང་ཚོས་ཁ་ཡ་ཁྱོད་ཚོ་བཟོ་གི་འདུག་བ། རེད་བ། ལོ་110་དུ་དཔེ་ད་འཁོར་བ་ཆེ་བ་རང་བཙན་སླར་གསོ་རང་ལོ་110་འཁོར་བ་རེད། དེ་ཁོ་རང་བཙན་མེད་པའི་བཟོ་འདྲ་བཤད་ཀྱི་འདུག་བ། སྐད་ཆ་དེ་གོ་ནི་གོ་ཡོང་གི་འདུག་བ། འདི་རྒྱ་མི་ལ་གོ་ཡ་ལས་ཀ་ཁྱོད་ཚོ་བྱེད་ཀྱི་འདུག་བ་ད། ཨ་ནི་མི་སྐད་གཞན་སྐད་བཏང་ཡ་གོ་ཡ་ལྟོས་ག་འདྲ་ཞིག་སྐད་བཏང་ཤག་ད། ང་ཚོ་སྤྱི་ཚོགས་ཀྱི་ངས་ལབ་ཀྱི་འདུག་མི་མང་གིས་དོ་སྣང་བྱེད་དགོས་ཡ་ཆེ། མི་དེ་གས་དེ་ད་མིང་ཁེབས་ཆག་ཅིག་འཁྱེར་ཡ་ཡོང་། ཨ་ནི་མི་མང་གིས་ད་འདི་ཚོར་སྟངས་འཛིན་ཞིག་དོ་སྣང་བྱེད་དགོས་ཡ་ཆགས་ཀྱི་འདུག་སྤྱི་འཐུས་ནང་ལ་ཡོང་མཁན་ཡིན་ནའི་རེད། མི་དེ་འདྲ་ཡིན་ན་མི་དངོས་གནས་སློབ་སྦྱོང་མེད་མཁན་བསམ་བློ་བཏང་མ་ཤེས་མཁན། ཕུགས་རྒྱང་གི་བསམ་བློ་བཏང་མ་ཤེས་མཁན། རྒྱལ་བ་རིན་པོ་ཆེའི་བཀའ་ལ་མ་བརྩི་མཁན་མི་དེ་འདྲ་ཡ་ཡོང་ཅིག་ད་ཅིག་ཨ་ནི་ཅིག་ཡིན་མདོག་མདོག་མིང་འཁྱེར་ད་སྤྱི་ཚོགས་ནང་འདྲ་མི་འདྲ་བྱས་བསྡད་ན། ཕུགས་ལ་སུ་ལ་ཁེ་བཟང་རག་གི་འདུག་སུ་ལ་གྱོང་རག་གི་འདུག་དེ་འདྲ་ལྟ་གི་མི་འདུག་བ། རེད་བ། འཁྲབ་ཡོང་གི་འདུག་བ། སྤྱི་ཚོགས་ནང་འཁྲབ་ཡག་གི་རྩིས་རྒྱག་གི་འདུག་བ། འོ་གཅིག་དེ་རེད་ད། ད་དེ་ནས་དོན་ཚན་འདི་ལ་ཡ་འཕྲོས་བཤད་ཅིག་ལ་ཡ། ད་ད་ལྟའི་གི་ངས་འདི་དང་པོ་འདི་ནང་ལ་བཤད་པ་འདི་ནང་ལ་ཡ། ད་འདི་ཉིན་ཞག་ད་ཝིས་ཀོན་སིན་མི་དེ་གི་ཁོ་ངན་པ་ལ་སོགས་ཀྱི་མི་ཞིག་རེད་འདུག་བ་སྙིང་རྗེ། ད་ཁོ་ཚོ་ཁག་ཅིག་གིས་བདམས་ཐོན་བདམས་ཐོན་བཤད་ཡོང་གི་འདུག་སྤེན་པ་ཚེ་རིང་ལ་ཡ། འདི་ཁ་གང་ཡོད་མ་རེད། མི་རེ་གཉིས་ཅིག་གིས་ད་ཁོ་སྤེན་པ་ཚེ་རིང་ལ་སྲིད་སྐྱོང་མ་བརྩིས་ན་ཁྱད་པར་ཡོད་མ་རེད། འདི་མི་རེ་གཉིས་ཅིག་གིས་མ་བརྩིས་པའི་ཁྱད་པར་ཡོད་མ་རེད། དང་པོ་དེ་ལ་ཡ་ང་རང་ཚོ་བོད་རྒྱ་ཆེ་མི་མང་གིས་བོད་ཕྱི་ནང་གཉིས་བསྡད་མཁན་ཚང་མས་ཀྱིས་བརྩི་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་དེ་འདི་གནང་གི་ཡོད་རེད། ལྷག་པར་དུ་གནས་ཆུང་ཆོས་རྗེ་ཆེན་པོ་གིས་ད་སྐུ་ངོ་མི་རྗེ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་ད་དམིགས་བསལ་གྱི་སྲིད་སྐྱོང་པའི་གུས་བཀུར་ཆེན་པོ་གནང་ནས་དེ་ལ་ཡ་ད་སྤེན་པ་ཚེ་འདི་ཚིག་གོ་གསེར་གྱི་ཚིག་གོ་ཅིག་གནང་སོང་ཨ། འོ་དེ་ཧ་ལས་པའི་གི་ད་འདི་རེད། འདི་མང་པོ་འདྲ་མིན་གནང་གི་མ་རེད། འདི་གནང་བ་ཅིག་ལ་ཧ་ལས་པའི་གི་ད་འདི་རེད། ང་ཚོ་མ་ཟེར་ན་ད་མཐོང་ཆེན་པོ་རེད། གཅིག་འདི་རེད། རེད་བ། མི་ཐེབས་ཆག་མི་ལྐུགས་པ་གླེན་པ་ཁ་ཤས་ཅིག་གིས་ད་བདམས་ཐོན་བདམས་ཐོན་ལབ་པ་འདི་ལ་གང་བྱེད་ཀྱི་མ་རེད། རྨོ་ཅིག་གིས་དགའ་ལྡན་ཕོ་བྲང་ལ་ཡ་ལོ་དགུ་འཕྲོད་པར་ཟེར་ཆོག་བོད་གཞུང་ལ། འོ་གཅིག་པ་གཅིག་རྐྱང་རེད། དེ་གང་བྱེད་ཀྱི་མ་རེད། ལྷག་པར་དུ་ཨ་མི་རི་ཀའི་གཞུང་རེད། ད་ཡུ་རོབ་ཀྱི་ད་སྤྱི་མཐུན་རྒྱལ་ཁབ་ཟེར་བ་རེད། ཡུ་རོབ་ཀྱི་ད་མཐུན་ཚོགས་རེད། ཨ་མི་རི་ཀའི་གཞུང་དམིགས་བསལ་སྐུ་ཚབ་འདི་གི་དམིགས་བསལ་གྱི་ད་ད་རེས་སྐུ་ངོ་སྲིད་སྐྱོང་མཆོག་ལ་ཡ་དེ་ཕེབས་པའི་སྐབས་ལ་ག་འདྲའི་ཆེ་བསྟོད་གནང་གི་འདུག་ག་འདྲའི་རྗེས་དྲན་གནང་གི་འདུག་འོ་འདི་ག་དཔེ་འགྲིག་པ་རེད། འདི་ང་ཚོ་བློ་འཚབ་བྱེད་དགོས་ཡ་གང་ཡོད་མ་རེད། རེད་བ། ད་འདི་རེད། ད་ཁྱེད་རང་ཚོ་གི་རྒྱབ་སྐྱོར་བྱེད་བསྡད་ས་གི་འདི་གོང་མའི་གི་སྲིད་སྐྱོང་གི་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གི་བྱེད་སྟངས་འདི་ལ་ངས་འདི་གཅིག་ཞུ་དགོས་རེད་བ། ད་ལྟ་འདི་གནད་འགག་ཆགས་ཀྱི་འདུག་འདི་ག་ཡོད་ཟེར་ན་ཨེ་འདྲ་གསུངས་ཡོད་རེད། ད་འདུག་ལྟ་ད། རེད་བ། ངོས་ཀྱི་སྨྲ་བ་འདི་རྣམས་ཟེར་བ། གནས་ཆུང་ཆེན་པོ་གི་ད་ལུང་བསྟན་གནང་ཡོད་རེད། འདི་རྣམས། མདུན་ན་མདུན་གྱི་ཚོགས་རྣམས་ཀྱིས་བསམ་ཤེས་གྱིས་ཏེ་གང་མྱུར་ངོས་ཀྱི་སློབ་དཔོན་ཐུབ་དབང་དོན་ལྡན་མཆོག་གི་སྐུ་ཡི་གམ་དུ་བཅར་ཏེ་སྔོན་ཆད་འགྱོད་སེམས་དང་ཕྱིན་ཆད་ཁས་བླངས་དམ་པོར་བཟུང་བ་གྱིས་ཤིག་ཟེར་ནས་ད། གནས་ཆུང་ཆོས་ཆེན་པོ་མཆོག་གིས་སྔོན་མ་སྲིད་ཟུར་བློ་སེང་གེ་ཁོང་ཚོའི་བཀའ་བློན་བཀའ་ཤག་སྐབས་ལ་ག་འདྲའི་བཀའ་བཀྱོན་གནང་འདུག་འདུག་བ། སྔོན་ཆད་བཤགས་སྡོམ་ཕྱིན་ཆད་སྤང་བླང་ཆོས་ཀྱི་མནའ་ཆུ་འདི་ནི་དུས་འདི་ནས་བཟུང་སྟེ་དམ་ཚིག་དག་གི་མདུད་རྒྱ་བརྟན་པོ་མཛོད་ཅིག་ངོས་ཀྱི་སྨྲ་བ་པོ་སྨྲ་བ་འདི་རྣམས་ངས་ལབ་པ་འདི་ཡིན་ཟེར་བ་ད། མདུན་ན་མདུན་གྱི་ཚོགས་ཟེར་ནས། སྲིད་སྐྱོང་སྲིད་ཟུར་བློ་སེང་གེ་ཁོང་ཚོ་ཟེར་བ་མདུན་ན་མདུན་གྱི་ཚོགས་རྣམས་ཀྱིས་བསམ་ཤེས་གྱིས་ཏེ་གང་མྱུར་ལ་དོ་གང་མགྱོགས་མགྱོགས། ངེད་ཀྱི་སློབ་དཔོན་ཐུབ་དབང་དོན་ལྡན་རྒྱལ་བ་རིན་པོ་ཆེ་སྐུ་མཁར་ལ་བཅར་ནས་ཐོན་ན་ཆོག་སྐུ་ཡི་གམ་དུ་བྱེད་པ་ཡ་ཕྱིན་ཆད། སྔས་མ་ག་རེ་བྱས་པ་དང་མ་འགྲིག་པ་འདི་གི་དེ་བཤགས་སྡོམ་བྱེད། ཕྱིན་ཆད་དེ་འདྲ་བྱེད་ཀྱི་མེད་ཚེ་ཁས་བླངས་བྱེད་ཟེར་ནས་གསལ་པོ་ཞུ་ཞུས་འདུག་བ། འདིས་མ་ཟད་པའི་དེ་ནི། ག་ཚོད་རེད། ངོས་ཀྱི་སློབ་དཔོན་ཐུབ་དབང་དོན་གྲུབ་མཆོག་གིས་སྔ་ཕྱི་བར་གསུམ་ཚངས་ཐིག་གི་དབུ་མའི་ལམ་ལྷག་གཞན་མ་ཤེས་ན། བར་དུ་རང་རང་འཁུར་གྱིན་མེད་པའི་སྨྲ་བ་མང་བ་འདི་ནི། ཕན་པ་ལས་གནོད་ཆེ་བ་ཡིན་པས། ད་མཐོང་སོང་ཨ། དེ་སྤྱི་འཐུས་གཅིག་རྐུབ་བཀྱག་ཅིག་སྒང་བསྡད་ནས། ད་འདི་ལ་ཡིད་ཆེས་མེད་ཟེར་མཁན་མི་ཅིག་ད་འདི་སྒང་བསྡད་ནས་ད་འདི་བཤད་བསྡད་མཁན་དེ་ད་ཕན་གྱི་མ་རེད། རྒྱལ་བ་རིན་པོ་ཆེ་གིས་ད་ཞེ་ས་མ་ཞུས་ན་མ་གནང་བཞག་པའི་གི་གསོལ་རས་གནང་བཞག་པའི་དབུ་མའི་ལམ་གྱི་ད་འདི་ལས་མཆོག་ཏུ་གྱུར་པ་ཡོད་མ་རེད་ཟེར་ད་འདི་བཀའ་གནང་གི་འདུག་བ། འོ་འདི་གི་ང་ཚོ་མི་མང་གིས་ཤེས་པ་བྱས་ནས། ལྷག་པར་དུ་ལོ་གཞོན་པ་དེ་གི་རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་སྐུ་ལས་ག་ཚད་བསྐྱོན་འདུག་རེད་བ། དེ་འདྲའི་གི་བསྐྱོན་པ་འདི་གའི་འདི་ད་འདི་ནི་མུ་མཐུད་ནས་ད་ནས་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་འདི་མུ་མཐུད་ནས་ད་འདི་སྒང་ལ་ཡ་ད་ཕལ་ཆེར་བཀའ་སློབ་གནང་ན་ཕེབས་བསྡད་ཀྱི་ཡོད་རེད་བ། འོ་འདི་གི་ང་ཚོ་ཧ་གོ་དགོས་རེད། དེ་མ་ཚད་པ་ད་ལྟ་ངས་ཀྱི་གོང་དུ་ཞུ་གི་འདི་ཡི་ཀློག་གི་རྒྱུ་མཚན་འདི། སྲིད་ཟུར་བློ་བཟང་སེང་གེའི་སྐབས་ལ་ཡ་གནས་ཆུང་ཆོས་སྐྱོང་ཆེན་པོ་གི་བཀའ་ཤག་ལ་ཡ་བཀའ་བཀྱོན་གནང་འདུག་བ། འདུག་བ། མ་འགྲིག་པ་ཅིག་ད་ལྟའི་གི་མི་རྗེ་སྐུ་ངོ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ། ཨ་ནི་གནས་ཆུང་ཆོས་སྐྱོང་ཆེན་པོ་མཆོག་གིས་མཛུབ་ཐེལ་གནང་། འདི་ལ་ཡ་དཔེ་དེ་ཨ་ནི་དཔེ་དེ་ག་སོ་རེད། ཆེ་བསྟོད་གནང་། ག་འདྲའི་གུས་གནང་གི་འདུག་འདི་ང་ཚོ་མིག་མཐོང་བསྡད་ཡོད་རེད་བ། འདི་ཁྱད་པར་ཤེས་དགོས་རེད་བ། འོ་ཁྱད་པར་འདི་འདྲ་ཅིག་ལ་བརྟེན་ནས། ང་ཚོ་མི་མང་གིས་ང་ཚོ་བློ་ཕམ་བྱེད་དགོས་ཡ་མི་འདུག་མི་ངན་རེ་ཟུང་གཅིག་གིས་རེད་བ། ངན་པ་ལ་སོགས་མི་ངན་རེ་ཟུང་གཅིག་གིས་བདམས་ཐོན་ལབ་ཤོར་ན་ཁོ་རང་ཚོ་ཁ་ན་ར་དང་ཁོ་རང་ཚོ་སྙིང་ན་ར་ཁོ་རང་ཚོ་གཉིད་མ་ཁུག་པའི་ལས་ཀ་ཞིག་རེད་མ་གཏོགས་གཅིག་གིས་དེ་ལ་ང་ཚོ་ག་གེ་སེམས་འཚབ་བྱེད་དགོས་ཡ་མཐོང་གི་མི་འདུག་རེད་བ། འོ་དེ་ནས་དེ་ངས་དེ་རིང་འདིར་མཚམས་བཞག་གི་ཡིན། ཡང་ད་ད་ལྟ་ངས་ཞུ་དགོས་ཡ་གཙོ་བོ་རྒྱུ་མཚན་གཅིག་དེ་ད་དང་པོ་དེ་དང་གཉིས་པ་ད་ལྟ་ངས་ས་གནས་གཞོན་ནུ་གི་དེ་གའི་ལས་ཀ་བྱེད་སྟངས་དེ་གའི་དེ་རྒྱ་མི་ལ་དགོས་ཡ་གི་ལས་ཀ་ཆུང་ཆུང་བྱེད་ཀྱི་འདུག་ད་ཞེས་ངས་དེ་ཞུ་ཡ་བྱུང་སོང་། འོ་དེ་རྣམ་པ་ཚོ་ད་མི་མང་ཚོ་དེ་དོ་སྣང་མང་གནང་རོགས་གནང་ཞུ་ཡ་ཡིན། བཀའ་དྲིན་ཆེ།